ཁ་སང་ག་དུ་བ་མི་ཁ་ཤས་སྐད་ཆ་བྱུང་། ཅིག་ལྷའི་སྐོར་ཆ་བཞག་ན་ཕལ་ཆེར་ང་ཨེག་སི་པར་ཊི་རེད་ལབ་ཐུབ་ཀྱི་རེད། ག་རེ་ཟེར་ན་ང་ཆུང་ཆུང་སྒང་ནས་གནས་ཆུང་དང་ཨེ་ནི་གང་གཏོང་དང་ཅི་འདི་ཚོ་སྤྲད་ཆུང་ཆུང་སྒང་ནས་ངས་དེ་ག་འབྲེལ་བ་འཇོག་རེད། ག་རྒྱུས་ཡོད་རེད། ད་ག་ད་ཡ་མཚར་པོ་གཅིག་དེ། ངའི་མི་ཚེ་ནང་གི་ཅིག་རྙོག་དྲ་ཚ་པོ་དེ་འདྲ་དང་དེ་འདྲ་མང་པོ་ཅིག་ག་རེ་གནས་ཆུང་དང་ཁོ་ཚོ་གི་སྐད་ཆ་དྲིས་ཡོད། ཐག་གཅོད་ང་རང་བྱེད་ཀྱི་རེད། སྐད་ཆ་དྲིས་ཡོད། བསམ་འཆར་སོ་སོ་བསྡུས་བྱས། བྱས་ཙང་ཕལ་ཆེར་སྤྱི་ལོ་1950། ཕལ་ཆེར་54། 55་རུ་བ་ཡིན་ན་དེ་འདྲ་ཅིག་ལ་ཡ། མི་གནས་ཆུང་ལུང་གཅིག་ལ་ཡ། ཨེ་ནི། ཆུ་ཤེལ་ནོར་བུའི་འོད་སྣང་དེ་ནུབ་ནས་གསལ་བའི་དུས་ཡིན་ནོ་ཟེར་ཞིག་ལུང་བསྟན་བརྒྱབ་ཡོད་ད། ད་རྒྱལ་བ་རིན་པོ་ཆེ་ལ་ཡ་ཆུ་ཤེལ་ནོར་བུ་ཟེར་ནས་ལབ་ཀྱི་ཡོད་རེད། ཆུ་ཤེལ་ནོར་བུའི་འོད་དེ་ནུབ་ནས་ཤར་ཡོང་གི་རེད་ཟེར་བཤད་ཡོད་རེད། དེ་དུས་ང་ཚོ་ལྷ་ས་ཡ་ད་ཅིག་གནས་ཚུལ་དེ་ཏོག་ཙམ་ཉེན་ཁ་རུ་ཅིག་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ཡིན་ནའི་ད་ག་ཅིག་ད་ཛ་དྲག་རང་ཡོད་མ་རེད་པ་ཅིག་ལབ་ཡོད་རེད། ད་དེ་ནས་ཕལ་ཆེར་58ཀྱི་ལོ་རེད། ད་59ཟང་ཟིང་ཡོད་དེ་རེད་པས། ད་ཁྲིད་དང་སླེབས་སོང་བ་ད་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད། དེ་དུས་ཡ་གནས་ཆུང་ལུང་རྒྱབ་ཡ་ཅིག་ལ་ཡ་ཨེ་ནི། དེ། རབ་མེད་པའི་ཆུ་བོ་ཆེན་པོ་ལ། ད་ཁྱེད་རང་ཤེས་ཀྱི་རེད་པ། ཆུ་འདུག་རབ། རབ་བརྒྱབ་ནས་ནི་ཆུ་ཕར་བཅད་ཡག་ཅིག་རེད་པ། བྱས་ཙང་ཀ་རབ་རྒྱག་ས་མེད་བསྡད་པའི་ཆུ་བོ་ཆེན་པོ་ལ། ཨེ་ནི། གྲུ་ཤན་འཛུགས་ཡག་གི་ཨེ་ནི་ཐབས་ཤེས་ཡོད། རབ་མེད་པའི་ཆུ་བོ་ཆེན་པོ་ལ་ཨེ་ནི་ག་ས་འདྲེ་ངན་ནས་ཨེ་ནི་དེ་གྲུ་ཤན་བཙུགས་ཡག་གི་དེ་ཡོད་དེ་ལབ་རེད། ད་59ལོ་ལ་59ཟླ་བ་3པའི་ཚེས་པ་17དགོང་དག་ང་བོད་ཡོང་བ་རེད། ཏག་ཏག་ཆགས་སོང་། ཨེ་ནི་དེ་ནུབ་གླིང་ནས་གི་ག་ས་ཟླ་བ་3པའི་ཚེས་པ་10ལ་ཟང་ཟིང་གི་བྱས། ད་དུང་ཟང་ཟིང་ཡོད་པའི་ཁ་ཐུག་ལ་ཡ་ངས་དེ་གནས་ཆུང་བཅར་འདྲི་བཏང་ནས་སྐད་ཆ་འདྲ་དྲིས་པ། ད་ག་འདྲ་ག་འདུག་རྒྱལ་བ་རིན་པོ་ཆེ་ད་ག་བཞུགས་ཡོད། ད་ཚེས་པ་17ཉིན་མོ་དེ་གནས་ཚུལ་ཞེ་པོ་ཅིག་ད་ཛ་དྲག་ཆགས་ཚར་རེད། ཨེ་ཡང་གནས་ཆུང་གི་སྐད་ཆ་དྲིས་པས་ནི་ད་ཕེབས་དགོས་ཡོད། ད་ཕེབས་ཡག་དུས་བབ་ཡིན། བྱས་ནི་ཐག་གཙང་མ་བཅད་བྱས་ད་ཕེབས་དགོས་རེད། ཨེ་ནི་འགྲོ་སའི་ལམ་ཁ་དེ་ར་མ་སྒང་བརྒྱུད་ནས་འདུག་ཕེབས་ཤོག་ག་གེ་ཆད་མི་ཡོང་། ཨོ་དེ་ཟེར་ད། ཁྱད་མཚར་ཞེ་པོ་ཅིག་འདུག་ཟེར་བྱས། ཤེས་སོང་ང་། ད་ལྷ་མཚན་ལྡན་དགོས་རེད། ལྷ་མཚན་ལྡན་མ་བྱུང་ན་ཡང་སྐྱག་རྫུན་བཤད་མཁན་ཚ་པོ་ཡོད་རེད། ད་ཅིག་ཕུ་རུ་སྐྱེ་བ་བྱས། ཕུ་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 རུ་ཟ་ག་བྱས། ཨེ་ནི་ངས་སྒྲུང་ཅིག་བཤད་ག་ཨེ་ནི་སྔ་མོ་གྲོང་གསེབ་པའི་ལྷ་ཅིག་ཡོད་རེད། ཨེ་ནི་ཆོས་གཞིས་དེ་མི་ན་ཡ་ཁང་པའི་ནང་ལ་ཡར་ཡོང་དུས་ཙང་ནས་མི་གི་ཁང་པའི་ར་སྐོར་ནང་དེ་རྟ་གྲོད་ཁོག་ཆེན་པོ་ཅིག་མཐོང་བ་རེད། ས་ཨེ་ནི་ཡི་གེ་ལྷ་ཕེབས་པའི་ཁུལ་རུ་བྱས་ནས་ཨེ་ནི་ཁྱེད་རང་ཚོས་ཨེ་ནི་རྟ་ལ་ཡ་ཏི་གི་ཡག་པོ་ཞིག་སྐྱེས་པ་ཡོད། ཨེ་ནི་འདྲེ་ངན་གྲོགས་བྱས་ནས་པས་ཏི་གི་ཡག་པོ་ཞིག་སྐྱེས་པ་ཡོད་ལབ་རེད། ཨེ་ནི་འདི་མི་ཚང་མི་དེ་གི་དེ་རྟ་ཕོ་ཡིན་ལབ་རེད། ཨེ་ནི་དེ་ལྷ་ཕེབས་མཁན་དེ་གི་ཕོ་ཡིན་ནའི་སྤུ་གུ་སྐྱེ་གི་རེད་ལབ། བྱས་ཙང་ག་སྐྱག་རྫུན་བཤད་མཁན་ཙག་ཏུ་ཡོད་རེད། ད་ཁོ་འདི་ཚོའི་གྲས་ཞིབ་པོ་ཅིག་ཞིབ་འཇུག་བྱེད་དགོས་འདུག་བ། དཔེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་གནས་ཆུང་སྤྱན་འདྲེན་བཏང་པའི་ཁ་ཐུག་ལ་ཡ་དབུ་རྨོག་དེ་ཕར་བཤུས་བྱས། གནས་ཆུང་ཡེ་ཤེས་མགྲོན་པོ་ཅིག་ཕེབས་པའི་ཁ་ཐུག་ལ་དེ་དགའ་སྐྱིད་ཅིག་འདུག་ཤར་གྱི་ཡོད་རེད། ང་ད་ལྟ་མ་མྱོང་། བྱས་དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨེ་ནི་རྡོ་རྗེ་འཆང་དེ་ངོ་མ་ཕེབས་ཀྱི་ཡོད་པ་ཅིག་དེར་འདུག་བ། ད་ང་འདི་ད་ཚར་མང་པོ་འདུག་ཐུག་ནས་ཡོད་ཙང་ནས་ཅིག་ཁྱད་མཚར་ཅིག་འདུག་ཟེར་དྲན་ཏེ་བཤད་མ་ཐུབ་ཡག་ཅིག་ངས་འདི་ལབ་ཡག་དེ་ང་ངོ་ཤེས་པའི་ཚན་རིག་པ་ཅིག་ཡོད། ད་ཚན་རིག་པ་རེད། ད་མཁས་དབང་རེད། ཁོ་དེ་འདྲས་ཡ་ཁོ་དེ་ག་ཚོད་ཡིད་ཆེས་ཡོད་མ་རེད། ས་ཨེ་ནི་ཉི་མ་ཅིག་ང་ཡང་སྐད་ཆ་དྲིས་གི། ཨེ་ནི། རྒྱལ་བ་རིན་པོ་ཆེ་ཨེ་ནི་ནམ་རྒྱུན་བསམ་བློ་གཏོང་སྟངས་འདི་དཔེ་ཚན་རིག་དང་མཐུན་པ་ཞིག་བསམ་བློ་གཏོང་གི་ཡོད་རེད། ཚན་རིག་པའི་བསམ་བློ་རེད། ཨེ་ནི་ལྷ་དེ་ཚོའི་གྲས་ནས་ཡང་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ཆ་བཞག་གི་འདུག་ག་ཨེ་ནི་ག་འདྲ་རེད་ས། ཨེ་ནི་ངས་འདི་འགྲེལ་བཤད་བརྒྱབ་རྗེས། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་མིག་གིས་མཐོང་ཡག་གི་སྲོག་ཆགས་ཆ་བཞག་ནས་འདྲ་མི་འདྲ་མང་པོ་ཞེ་པོ་ཞིག་འདུག་ག་ར། ད་བྱ་བྱིའུ་ཅིག་རི་དྭགས་ཟེར་རོ་ཅིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ག་ད། ད་འདི་ནང་བཞིན་གྱི་གཟུགས་ཕྲ་རགས་དེ་འདྲས་ཀྱི་ང་ཚོས་མཐོང་བསྡད་ཡག་གི་གཟུགས་རགས་པ་ཅིག་ཡང་ང་ཚོས་མཐོང་མ་ཐུབ་ཡག་གི་གཟུགས་ཕྲ་བ་དེ་འདྲས་ཏན་ཏན་ཡོང་གི་རེད། བྱས་ཙང་ང་ཚོས་ཨེ་ནི་ཅིག་ལྷ་དང་མི་དང་དྲི་ཟ་དང་གནོད་སྦྱིན་ཟེར་འདི་མང་པོ་བཤད་ཀྱི་ཡོད་རེད། ཡོད་རེད་ཟེར་འདྲའི་རིགས་འདྲ་མི་འདྲ་མང་པོ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་བ་འདི་འདྲས་ཀྱི་གཟུགས་མེད་ཀྱི་རིགས་འདིའི་ནང་ལོགས་ནས་ཨེ་ནི་ལྷ་ཞུགས་ཡག་ཟེར་འདུག་སེ་ཡོང་གི་ཡོད་རེད། ཨེ་ནི་འདི་ཚད་ལྡན་བྱེད་དགོས་རེད། ཨོ་ཚད་ལྡན་ཡོད་མེད་དེ་འདུག་ལོ་མང་པོ་གཤིབས་ནས་ཨེ་ནི་བརྟག་དཔྱད་བྱས་ནས་ཨེ་ནི་ཤེས་ཀྱི་རེད། བྱས་ཙང་འོ་ངས་འདུག་སེ་བྱེད་ཀྱི་ཡོད་འདུག་སེ་ལབ་ཡིན། ས་དེ་ཚོ་འདི་ཁྱད་མཚར་རུ་ཞིག་འདུག་ཁྱད་མཚར་རུ་ཞིག་འདུག་ཡ། ཨེ་ནི་ཐུགས་དམ་ཟེར་ཡ་དེ་ཁྱད་མཚར་ཞེ་དྲག་དཔེར་ན་ཡོངས་འཛིན་གླིང་རིན་པོ་ཆེ་ཨེ་ནི་དགོངས་པ་རྫོགས་ནས་ཞག་པོ་13་ཐུགས་དམ་བཞུགས་པ་རེད། ཁྲི་ཟུར་བློ་བཟང་ཉི་མ་ལགས་དགེ་བཤེས་ཡག་པོ་ཞེ་པོ་ཅིག་རེད། ཁོང་ཐུགས་དམ་ཉི་མ་18་བཞུགས་པ་རེད། ཉི་མ་18་བཞུགས་བཞིན་པ་ཡོད། དེ་ཁོ་རང་ཚོས་ཅིག་བལྟས་ཡོད་རེད། དེ་ནས་འདིའི་གོང་ལ་ཡ་སྔ་མ་ད་སྦག་ས་ལ་ཡ་ཡང་མི་གཅིག་ད་བླ་མ་ཅིག་རེད། ཐུགས་དམ་ཕལ་ཆེར་ཞག་པོ་27་ན་གཅིག་འདུག་བཞུགས་རེད། ཁོ་ཡོད་ཡོད་ཐག་ཆོད་རེད་པ། ད་དེ་འགྲེལ་བཤད་ཞིག་དགོས་རེད་པ། ང་ཚོའི་དཔེ་ཆ་ནང་ལ་ཡ་ད་སེམས་ཕྲ་རགས་དབྱེ་བ་ཕྱེ་ནས། ང་ཚོ་ནམ་རྒྱུན་ནས་འཆི་བ་འོད་གསལ་ཟེར་གྱི་མ་གཏོགས་ཤི་བ་འོད་གསལ་ཟེར་གྱི་མི་འདུག་ག་ཚིག་ཁོ་ར། འཆི་བ་འོད་གསལ་ཟེར་དེ་འཆི་བཞིན་པའི་སྐབས་རེད་མ་གཏོགས་ད་ཤི་ཡོད་མ་རེད་ཟེར་གྱི། བྱས་ཙང་འཆི་བའི་གནས་སྐབས་ཀྱི་ད་སེམས་རགས་པ་དེ་དེ་མར་ཐིམ་བྱས། སེམས་རགས་པ་དེ་དེ་གཙོ་བོ་ཀླད་པ་ལ་བརྟེན་འདུག་ག་བྱས་ཙང་ཀ་ཀླད་པའི་བྱ་བ་ཉམས་ཚར་དུས་ཙང་ནས་སེམས་རགས་པ་དེ་དེ་འགག་ཚར་རེད། ད་སེམས་རགས་པ་དེ་དེ་མར་འགག་ནས་སེམས་ཕྲ་བ། ཕྲ་བ་ལས་ཡང་ནང་གསེས་ཀྱི་མར་ཕྲ་རུ་ཕྲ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 ་རུ་མར་འགྲོ་བསྡད་ཡ་ཅིག་གི་ང་ཚོ་ནམ་རྒྱུན་ད་དེ་གཙོ་བོ་སྔགས་ཀྱི་དཔེ་ཆ་ནང་ལ་རེད། ཨེ་ནི་སྣང་མཆེད་ཐོབ་གསུམ། སྣང་བ་མཆེད་པ་ཉེར་ཐོབ་ཟེར་བཤད་ཀྱི་འདུག་བ། ཉེར་ཐོབ་འགག་ཚར་རེད་ཞུ་གོ་ཨེ་ནི་ཐམས་ཅད་སྟོང་པ་འོད་གསལ་ཟེར་རེད། སྟོང་པ་བཞིའི་རྣམ་གཞག་བཤད་ཀྱི་ཡོད་རེད། བྱས་ཙང་ད་ཐུགས་དམ་བཞུགས་ཟེར་ཡ་དེ་ད་སྣང་མཆེད་ཐོབ་གསུམ་ནས་མར་བྱས་ཨེ་ནི་འོད་གསལ་དེ་སྒང་ལ་ཡ་སྔོན་གྱི་ཅིག་གོམས་འདྲིས་ཡིན་ནའི་འདྲ། ཡང་འཕེན་པ་ཡིན་ནའི་འདྲ། ཨོ་དེ་འདྲ་གི་ཐོག་ནས་ཨེ་ནི་དེའི་སྒང་ལ་ཡུན་རིང་པོ་སྡོད་ཡ་ཅིག་ང་ཚོས་འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད།